རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་ཡོད་ས་དེ་ད་ལྟ་རྒྱ་གར་གྱི་བྱང་ཤར་ཀ་ལིམ་པོང་གྲོང་ཁྱེར་ལ་རྟེན་གཞི་བྱས་ཡོད་པའི་ཨ་ནི་ཐར་པ་ཆོས་གླིང་དགོན་པ་ལ་ཡོད། དགོན་པ་དེ་ལྟ་བུ་ཆ་མཚོན་ན་ཨ་ནི་གྲོ་མོ་རིན་པོ་ཆེ་སྐུ་ཐོག་ཐོག་མ་ངག་དབང་སྐལ་བཟང་ལགས་ཀྱིས་ཨ་ནི་སྤྱི་ལོ་1922་ལོ་ལ་ཕྱག་བཏབ་པའི་དགོན་པ་དེ་ཆགས་བསྡད་ཤག་དགོན་པ་འདི་འགྲོ་ཡིན་ན་ད་ཅིག་ཀ་ལིམ་པོང་ཁུལ་གྱི་བོད་པའི་དགོན་པ་ཐོག་མ་དེ་ཆགས་ཀྱི་འདུག་ལ། ཨ་ནི་ལྷག་པར་དུ་དགོན་པ་དེ་ལ་ད་ལྟ་ཅིག་བོད་དང་འབྲེལ་བ་ཡོད་སྐྱོར་གྱི་བོད་ཀྱི་ཆོས་དང་རིག་གཞུང་དང་ནང་བཞིན་ཆབ་སྲིད་དང་འབྲེལ་བ་ཡོད་སྐྱོར་གྱི་ཨ་ནི་ཅིག་འགྲེམས་སྟོན་ཁང་ཨ་ནི་ཅིག་གོ་སྒྲིག་གནང་ཤག་དེ་སོང་ཙང་དེ་རིང་ང་ཚོས་དེ་དགོན་པ་དེ་ཅིག་རྒྱབ་ལྗོངས་ལོ་རྒྱུས་དང་ད་ལྟའི་གནས་སྟངས་དེ་སོགས་ཀྱི་སྐོར་ནས་ཨ་ནི་རྒན་ལགས་རྩ་ནས་ཨ་ནི་རྒྱུས་ལོན་བྱ་ཡིན། རྒན་ལགས་ཐོག་མར་དེ་ཅིག་དགོན་པ་དེ་ཕྱག་བཏབ་སྟངས་རོ་ཅིག་ག་འདྲས་སོང་། ད་སྤྱིར་བཏང་ད་ལྟའི་གི་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་དང་པོ་ཕ་གི་བོད་ནང་ལ་གྲོ་མོ་དུང་དཀར་དགོན་པའི་ནང་ལོགས་ལ་བཞུགས་གནང་། དེ་ནས་སྤྱིར་བཏང་སྐུ་མཚམས་ལ་ད་དཔེ་བཞུགས་གནང་མཁན་ཅིག་རེད་ཤག་དེ་ཡིན་ཙང་དེ་ནས་གྲོ་མོ་དགེ་བཤེས་རིན་པོ་ཆེ་དེ་ནས་སྨན་དང་དེ་འདྲའི་ལས་ད་ཞེ་དྲག་མཁྱེན་རྒྱ་ཡོད་དེ་ངེས་ཅིག་རེད་ཤག་དེ་ཡིན་ཙང་ད་ལྟ་མདོ་དབུས་ཁམས་གསུམ་ཚང་མ་ལ་སྐད་གྲགས་ཡོད་པ་ད་ལྟ་སེང་གེའི་འོ་མ་ཡོད་རེད་ཟེར་ཡག་གི་རིལ་བུ་དེ་ཡོད་དེ་ངེས་དེ་ད་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་རེད། དེ་ཁོང་གིས་ད་ལྟའི་ག་རེ་ཟེར་དགོས་རེད། ད་དེ་ནས་ཚུར་སྨན་རྩྭ་མཁོ་སྒྲུབ་གནང་ག་ལ་ད་ནས་དེ་ནས་ཚུར་བཀའ་བློན་སྦུག་ནས་རྣ་ཐོས་ལ་བརྒྱུད་བྱས་ནས་དེ་ནས་ཚུར་ཆིབས་བསྒྱུར་གནང་ཤག་ཆིབས་བསྒྱུར་གནང་། དེ་ནས་དེ་ནས་ཚུར་ཕེབས་བྱས་ནས་དེ་ནས་ད་བཀའ་བློན་སྦུག་ལ་འབྱོར་བའི་ཁ་ཐུག་ལ་དེ་ལ་དེའི་སྐབས་ལ་དེ་ནས་ཨ་ཡེ་འཕྲིན་ལས་རྒྱལ་མོ་ཟེར་མཁན་ཅིག་དང་བ་བ་ལུ་ལུ་ཟེར་ཡ་ཅིག་ད་ལྟའི་ང་ཚོའི་ད་དེ་འདྲའི་གཅིག་དེ་རྒྱ་མི་ད་གུང་མི་ཏང་གི་དེ་རེད་ཤག་གཅིག་དེ་འབྲུག་པ་རེད་ཤག་ཨ་ཡེ་འཕྲིན་ལས་རྒྱལ་མོ། ད་དེ་བྱེད་དུས་ཙམ་པ་དེ་ནས་ཁོང་གིས་ད་དེ་ལ་རིན་པོ་ཆེ་ལ་དེ་ལ་དགོན་པ་ཅིག་ཕྱག་བཏབ་རོགས་གནང་། དེ་ནས་ང་ཚོ་དེ་ལ་ད་འདི་རེད་དགོན་པ་དེ་འདྲ་མེད། འོ་དེ་འདྲ་ཞུ་དུས་རིན་པོ་ཆེ་གིས་དེ་འགྲིག་གི་རེད་གསུངས་ནས་དེ་ནས་རིན་པོ་ཆེ་དེ་བཞུགས། དེ་ནས་འདི་ནི་དགོན་པ་ད་ལྟའི་གཅིག་ད་ལྟའི་དགོན་པ་དེ་ཡོད་པ་དེ་ཚོའི་གྲས་དེ་ཚོ་མང་ཆེ་དགོན་པ་ད་གཞུག་ལ་ཆེད་དུ་གསར་རྒྱག་བྱེད་ཡོད་རེད། རྙིང་པ་དེ་ད་འགྲེམས་སྟོན་ཁང་དང་ང་ཚོ་གེ་སར་ལྷ་ཁང་། གེ་སར་ལྷ་ཁང་ཟེར་རྒྱ་མིའི་ལྷ་ཁང་ཞིག་ད་འོ་དེ་མ་གཏོགས་ད་རྙིང་པ་མང་ཆེ་ཡོད་མ་རེད། ཁོ་རང་ལོ་རྒྱུས་ནང་ལོགས་ལ་1912་ཟེར་གྱི་འདུག་1912་ལ་ད་དེ་དགོན་པ་བཞེངས། དགོན་པ་གྲུབ་ཡ་དེ་1922་ལོ་ལ་གྲུབ་པ་འོ་དེ་གསུང་གི་འདུག་ད་དེ་དགོན་པ་དེ་བཞེངས་ཚར་བ་དང་དེ་ནས་ཁོ་ཚོ་ད་ལྟ་སྦྱིན་བདག་གི་ཨ་ཡེ་འཕྲིན་ལས་རྒྱལ་མོ་དང་བ་བ་ལུ་ལུ་གཉིས་ཀྱིས་ཁོ་རང་གཉིས་ཚོ་ད་ལྟ་ང་ཚོའི་འགྲེམས་སྟོན་ཁང་དེ་ཁོ་རང་ཚོ་གི་གཟིམ་ཁང་རེད་ཤག་ཁོ་རང་ཚོ་གཟིམ་ཁང་བྱས། དེ་ནས་ད་དགོན་པ་ཆ་ཚང་གྲུབ་ཚར་ཙང་དེ་ནས་ད་གཟིམ་ཁང་དེ་ཁོ་ཚོ་གཟིམ་ཁང་དེ་སྒང་ལ་བྱས་བར་ལ་དགོན་པ་བྱས་ཡ་དེ་ལེན་པོ་མི་འདུག་ད་ནི་ད་ནི་ཡོང་ས་མ་རེད། རིན་པོ་ཆེ་དེ་བཞུགས་རོགས་གནང་། ཁོ་ཚོ་ཁྲོམ་ལ་མར་སྤོ་གི་ཡིན། ལབ་བྱས་ནས་དེ་ནས་གཟིམ་ཁང་ད་ནི་ང་ཚོ་འགྲེམས་སྟོན་ཁང་། འགྲེམས་སྟོན་ཁང་། སྤྱི་བཏང་རིན་པོ་ཆེ་སྐུ་ཕྲེང་དང་པོ་གཉིས་པ་གསུམ་ཀ་གསུམ་ཀ་དེ་ནང་བཞུགས་གནང་ཡོད་རེད། གསུམ་ཀ་བཞུགས། དེ་ནས་ཕྱིས་སུ་ང་ཚོ་ད་རིན་པོ་ཆེ་ལ་གཟིམ་ཤག་གསར་པ་བརྒྱབ་རེད་བ། གསར་པ་བརྒྱབ་ཙང་དེ་ནས་འདི་ད་འདི་གཟིམ་ཁང་རྙིང་པ་འདི་ད་དུ་དོན་མེད་ལ་ད་ག་བཞག་བཞག་ན། དེ་ནས་ག་རེ་ཟེར་དགོས་རེད། བེད་མེད་འདྲ་པོ་ཞིག་རེད་ཤག་དེའི་ནང་ནས་དེ་ནས་ད་ཐར་པ་ཆོས་གླིང་དགོན་པ་རྙིང་པ་ཡིན་ཙང་ད་སྐུ་ཆས་རྙིང་པ་དང་དེ་འདྲས་འདུག་དེ་ནས་བླ་བྲང་ལ་སྐུ་ཆས་རྙིང་པ་དེ་འདྲས་མང་པོ་འདུག་དེ་འདྲས་ཡིན་ཙང་དེ་ནས་སྐྱབས་མགོན་རིན་པོ་ཆེ་སྐུ་མཆེད་སྐུ་ཆེན་པོ་རྒྱ་ལོ་དོན་གྲུབ་ལགས་ཀྱིས་དེ་ནས་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ད་བཀའ་བློན་སྦུག་ལ་ད་ལྟའི་ང་ཚོ་བོད་པ་དང་འབྲེལ་བ་ཞེ་པོ་ཅིག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་སྔས་མ་དེ་བ་སྐུ་ངོ་ལ་དེ་འདྲས་ག་རེ་ཟེར་དགོས་རེད། མི་སྣ་གལ་ཆེན་པོ་མང་པོ་གིས་དེ་ལ་འགྲེམས་སྟོན་ཁང་ཅིག་བྱུང་ན་གལ་ཆེན་པོ་ཆགས་ཀྱི་ཡོད་ཟེར་འོ་དེ་འདྲས་མང་པོ་ཞུས་གནང་ཤག་སྐུ་ངོས་དེའི་ཁ་ཐུག་ལ་ད་བྲེལ་བ་མང་བྲེལ་བ་ཞེ་པོ་གནང་ནས། དེ་ནས་སྐུ་ངོས་ཀྱིས་འདི་འདྲའི་མཛད་བྲེལ་གྱིས་འདི་འདྲ་བྱུང་མི་འདུག་དེ་ནས་སྐུ་ངོས་ཕྱིས་སུ་སྐུ་ངོས་དེར་ཕེབས་ནས་འདི་འདྲ་བྱེད་ཐུབ་ཀྱི་རེད་པས་གསུང་གི་འདུག་དེའི་ཁ་ཐུག་ལ་ང་ཚོ་འདི་ཕ་གི་ལ་ག་ལ་གང་འཚམ་གྲ་སྒྲིག་འདྲ་པོ་བྱེད་ཀྱི་ཡོད། དེ་སྐུ་ངོས་ལ་ང་ཚོ་ད་ལྟ་ཅིག་གྲ་སྒྲིག་བྱེད་ཀྱི་ཡོད། དེ་ནས་གྲ་སྒྲིག་དེ་ཆ་ཚང་ཚར་བ་ན་ཅིག་ཡང་བསྐྱར་ཅིག་གཟིགས་ག་ཕེབས་རོགས་གནང་གསུངས་ཕར་ཞུས་ཡོད་རེད་བ། དེ་ནས་སྐུ་ངོས་ཀྱིས་ད་ཉི་མ་གཅིག་གི་སྐུ་ངོས་དེ་ཆིབས་བསྒྱུར་གནང་ནས་ད་དཔེ་མི་སྲིད་ཡག་པོ་བྱུང་ཤག་འགྲེམས་སྟོན་དང་དཔེ་མཛོད་མཉམ་པོ་དེ་བྱས་པ་དཔེ་མི་སྲིད་ཡག་པོ་བྱུང་ཤག་ང་སྔས་མ་བྲེལ་བ་བྱས་ནས་རྩ་ནས་བྱུང་མ་སོང་། ད་དེ་འདི་དཔེ་མི་སྲིད་ཡག་པོ་བྱུང་ཤག་ཟེར་སྐུ་ངོས་ཀྱིས་ཞེ་དྲག་བསྟོད་བསྔགས་གནང་གི་འདུག་དེ་འགྲེམས་སྟོན་ཁང་དེ་ང་ཚོ་དབུ་འབྱེད་བྱས་པའི་ཁ་ཐུག་ལ་ཁོང་སྐུའི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་དང་དེ་ནས་གྲོ་མོ་དགེ་བཤེས་རིན་པོ་ཆེ་ཡང་སྲིད་སྐུ་ཕྲེང་གསུམ་པ་བསྟན་འཛིན་འཇིགས་མེད་ལྷུན་གྲུབ། དེ་ནས་དང་དེ་ནས་ང་ཚོ་དེ་ག་རེ་ཟེར་དགོས་རེད། དེ་ནས་ང་ཚོའི་སྐུ་ངོ་བདེ་དོན་ཁོང་རྣམ་པ་གསུམ་གྱིས་ད་དབུ་འབྱེད་མཛད་སྒོ་དེ་གནང་རེད། འདི་ལྟར་ན་སྐུ་ཕྲེང་གསུམ་བཞུགས་རེད་ད། ཐོག་ ཐོག་མ་དེ་ཅིག་ཕྱག་བཏབ་རོགས་གནང་ལབ་ནས་འབོད་སྐུལ་ཞུ་མཁན་དེ་རེད་བ། ཨོ་ལགས་འོ་ལགས། ད་འདི་ཨ་ཡེ་འཕྲིན་ལས་རྒྱལ་མོ་དང་བ་བ་ལུ་ལུ་དེ་ཨ་མ་དེ་བྱས། བ་བ་ལུ་ལུ་ཟེར་ན་ད་འདི་དེ། ཁོ་རང་རྒྱ་རིགས་ཅིག་བྱས། ཨོ་ལགས་རྒྱ་རིགས་ཅིག་དེ་འབྲུག་པ། འབྲུག་པ་བྱས། ལགས་འོ། ད་དེ་མི་འདུག་ད་ཅི་ནི་དེ་ད་ལྟ་གྲོ་མོ་དགེ་བཤེས་རིན་པོ་ཆེའི་སྐུ་ཕྲེང་དང་པོ་ངག་དབང་སྐལ་བཟང་གི་ན་བཟའ་ཆོས་གོས་ད་ཞབས་ཆག་ཆ་ཚང་ཡོད་དེ་ནང་ལ། ལགས་འོ། དེ་སྐུ་ཕྲེང་གཉིས་པ། སྐུ་ཕྲེང་གཉིས་པའི་ན་བཟའ་དང་ཆ་ཚང་དེ་ན་ཡོད། ད་དེ་གྲོ་མོ་དགེ་བཤེས་རིན་པོ་ཆེའི་གཟིམ་ཤག་སྐུ་ཕྲེང་དང་པོ་གཉིས་པ་གསུམ་པ་གི་སྐུ་ཕྲེང་དང་པོ་བྱས། གཉིས་པ་བྱས་གསུམ་པ་རེད། དེ་ནི་ད་འདི་གཟིམ་སྒྲོམ་འདི་ད་ག་ད་སྐུ་ཕྲེང་དང་པོ་གཉིས་པ་གསུམ་པ་གསུམ་ཀ་བཞུགས་བཞག་པའི་ད་གཟིམ་སྒྲོམ་ཅིག་རེད། དེ་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་གཉིས་པ་འདི་རྒྱ་མིའི་བཙོན་ཁང་ནང་ལ་བཅུག་རེད་བ། བཙོན་ཆས་ད་ལྟའི་གི་ག་རེ་ཟེར་དགོས་རེད། ད་ལྟ་ལོ་གཉིས་བཙོན་ཁང་ནང་བཅུག་གནང་འདུག་འོ་འདི་སྐབས་ཀྱི་ད་ལྟའི་སྐུ་པར་ད་འབྲས་ལྗོངས་སྐུ་ཚབ་དང་རྒྱ་གར་སྐུ་ཚབ་གཉིས། དེ་ནས་ཕ་གིའི་བོད་ལ་དེ་བྱས་ནས་དེ་ནས་ད་རིན་པོ་ཆེ་རྒྱ་གར་གྱི་མི་ཁོངས་རེད་བ། དེ་ཡིན་ཙང་དེ་ནས་ཕར་བྱས་ནས་ཚུར་བཏོན་གནང་འདུག་སྐུ་ཕྲེང་གཉིས་པ་རེད་ལགས། ཐང་ག་དེ་ཚོ། ཐང་ག་དེ་ཚོ་ད་ནི་རྙིང་པ་རྙིང་པ་འདྲ་པོ་རེད། དེ་ནི་གྲོ་མོ་དགེ་བཤེས་རིན་པོ་ཆེ་གི་རིག་གཞུང་སྐབས་ཀྱི་ཐང་ག་སྐུ་ཕྲེང་གཉིས་པ་གི་བོད་ལ་ད་ལྟ་རིག་གཞུང་བཞག་གནང་རེད་བ། འོ་འདི་ཐང་ག་དེ་རེད། འདི་ཤིང་དེ་ད་ལྟ་རྒྱལ་བ་སྐུ་ཕྲེང་13་སྔོན་མ་ནས་ཀ་བློན་སྦུག་ལ་ཕེབས་པའི་ཁ་ཐུག་གི་དེ་ཕེབས་བྱང་གི་ཤིང་རེད། ཕེབས་ཤིང་འདྲ་པོ་ཅིག་རེད་ཤག་ད་འདི་ཁ་ཐུག་ད་མོ་ཊ་དང་དེ་འདྲའི་ཡོད་ཀྱི་མ་རེད་བ། རྣམ་པ་ཚོ་དེ་ག་རེ། དེ་ཡི་ད་ལྟའི་ང་ཚོ་ལ་དེ་དྲག་ཤོས་ཕོ་བྲང་ནས་དེ་ཆ་ཚང་ཅིག་ཡར་གནང་བཞག་དེ་གི་སྒྲོམ་དང་ཆ་ཚང་། དྲག་ཤོས་ཕོ་བྲང་ལ། དྲག་ཤོས་འབྲུག་པའི་དྲག་ཤོས་ཡོད་རེད་བ། འབྲུག་པའི་དྲག་ཤོས་ཀ་བློན་སྦུག་ཡོད་རེད། རྒྱལ་བ་སྐུ་ཕྲེང་13་བཞུགས་ས། ད་དེ་ཚོ་སྐུ་ཐང་ཆ་ཚང་། སྐུ་ཐང་ད་རྙིང་པ་བོད་རང་ནས་ཚུར་དེ་འདྲའི་རྗེ་གཟིགས་པ་ལྔ་ལྡན། གྲུབ་ཐོབ་80་ཕ་ཇོ་དེ་གྲུབ་ཐོབ་80་རེད་བ། དེ་རྗེ་གཟིགས་པ་ལྔ་ལྡན། དེ་ཕལ་ཆེར་ད་ལྟའི་གི་དེ་ཨ་མདོ་དགེ་འདུན་ཆོས་འཕེལ་གྱི་ཕྱག་གི་མེད་འགྲོ་ཟེར་ནས་ད་ལྟ་ལབ་གི་འདུག་ད་མ་གིའི་བཞུགས་ས་དེ་ཕལ་ཆེར་ནས་རག་གནང་ཤག་དེ་རྒྱ་གར་གྱི། ནི་དེ་འདི་ང་ཚོའི་གི་དེ་ཡོད་དགོས་རེད་བ། ག་རེ་ཟ། གནས་མཇལ་གྱི་གནས་ཀྱི་ས་ཆ་ག་པར་ཡོད་མེད་ཀྱི། ད་འདི་ད་ལྟ་ང་དེ་རྙིང་པ་ཞིག་རེད། ཁོ་རང་ཚོ་ད་ལྟའི་སྔོན་མ་ཕྱག་མཛོད་ལགས་ཅིག་ཡོད་རེད། གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་གཉིས་པའི་ཕྱག་མཛོད་ཁོ་རང་གིས་གསུང་ཡ་ལ། དེ་ལ་དྲོད་རྟགས་ལྔ་ཙམ་ཅིག་ཡོད་ཟེར། འོ་དེ་དེ་ཟེར་གྱི་འདུག་དེ་ཚོ་ཡིག་ཆ་དེ་ཚོ་ད་ང་ཚོ་གལ་ཆེན་པོ་ཆགས་བསྡད་རེད། བོད་སྡེ་པ་གཞུང་དང་ད་ང་ཚོ་ག་རེ་ཟེར་དགོས་རེད། བོད་སྔོན་མ་ཟ་མ་ཤོར་གོང་ལ། དེ་བོད་བཀའ་ཤག་ནས་ཚུར་ག་ལ་ག་འདི་པ་རྙོག་དྲ་ཡོང་དུས་ཙམ་པ་ཐག་གཅོད་ཡ་ད་ཡིག་ཆ་དེ་འདྲ་ཡོད་རེད་བ། འོ་དེ་འདྲས་ཀྱི་ཡིག་ཆ། དེ་ནས་ཅིག་ནི་བཀའ་འགྱུར་དེ་འདྲས་གནང་བཞག་ཡང་ལས་སྣེ་བསྐོས་བཞག་པ་འདྲ་བོ། འོ་དེ་ནས་ཕ་ནས་བསྐོས་གནང་གི་འདུག་བ། འོ་དེ་འདྲས་ཀྱི་ཡིག་ཆ་རེད། ད་དེ་ད་ལྟ་རྒྱལ་བ་སྐུ་ཕྲེང་བཞི་པ་སྐབས་ཀྱི་རྒྱལ་བ་ཡོན་ཏན་རྒྱ་མཚོའི་སྐབས་ཀྱི་ད་ལྟའི་གི་བརྒྱད་སྟོང་པ་གསེར་བྲིས། ད་དེ་ག་རེ་ཟེར་དགོས་རེད། སྤྱིར་བཏང་ནི་འདིའི་བར་དེ་ལ་གསེར་བྲིས་ད་ལྟ་ཡི་གེ་ཆུང་ཆུང་ཅིག་བྲིས་བཞག་རྒྱལ་བ་ཡོན་ཏན་སྐབས་ཀྱི་དེ་ཡིན་ཟེར་ལབ་ནས། མ་གི་ཆུང་ཆུང་ཅིག་དེ་བོད་ནས་མ། ཨོ་བོད་ནས་དེ་ནས་ཞུས་བཞག་པ་དེ་རེད། དེ་ང་ཚོ་འདི་ཡིག་ཆ་བྱེད་དུ་བ། དེ་ཁོང་ཚོ་ཕ་གི་ལ་ལ་ཏན་ལ་ཟེར་ད་ལྟའི་གི་ཕ་གི་རྡོ་རྗེ་གླིང་ལ་ལ་ཏན་རོཌ་ཟེར་བྱས་པ་རེད། ད་ལེགས་ལྡན་ལ། ལེགས་ལྡན་ཨོ། ཁོ་རང་གི་རྒྱལ་བ་སྐུ་ཕྲེང་13་གི་ད་ལྟའི་ཨོ་ད་དེའི་སྐབས་ཀྱི་ད་ལྟའི་ཁོ་རང་ཚོ་བོད་ཀྱི་ག་རེ་ཟེར་དགོས་རེད། ད་གོ་གནས་ཡོད་པ་བྱས་རྒྱ་གར་གྱི་པུ་ལི་སི་ཡིན་དེ་གི་ཨོ་ཨེས་པི་ཨོ་ད་དེ་གི་ཁོ་རང་གི་ཆ་དེ་ས་ཡིག་དེ་ཆ་ཚང་ཡོད་རེད། དེ་ཕར་ཕྱོགས་ཀྱི་འདིའི་ནང་ལ་ཀོ་པ་ཅིག་འདུག་བ། དེ་ད་ལྟ་ཨ་མདོ་དགེ་འདུན་ཆོས་འཕེལ་གྱི་ཕྱག་རང་གིས་བྲིས་བཞག་པའི་གི་བླ་མ་ད་ལྟའི་བླ་མ་དེའི་མཚན་ལ་ག་རེ་ཞུ་གི་འདུག་བློ་གྲོས་རྒྱ་མཚོ། འོ་དེ་ཁོང་གི་ཁོང་གི་ཕྱག་གི་དེ་རེད། མཁན་པོ། དེ་རྒྱབ་ལོགས་དེ་དམ་ཕྲུག་ཅིག་དང་ཆོས་འཕེལ་ཟེར་ས་ཡིག་ཅིག་འདུག་ད་དེ་དེ་རེད། ད་གྲོ་མོ་དགེ་བཤེས་རིན་པོ་ཆེའི་རིལ་བུ། ད་འདི་དེ་ཚོ་རིལ་བུ་རང་གི་སྐུ་རེད། རྗེ་རིན་པོ་ཆེ་བྱས། དེ་ནས་དེ་ཕོ་ཅོག་ད་ལྟའི་འགྲོ་པང་དེ་བྱས། དེ་ནས་ད་ལྟའི་གི་རིལ་བུ་ཆེ་ཆུང་གཉིས་འདུག་བ། རིལ་བུ་གཅིག་དེ་ད་ལྟའི་གཡང་རྫས་རིལ་བུ་བྱས། རིལ་བུ་ཆུང་ང་དེ་བྱིན་ལྡན་རིལ་བུ། འོ་ད་དེ་འདྲ་རིལ་བུ་ད་ལྟའི་སེང་གེའི་འོ་མ་ཡོད་ཟེར་དེ་ངས་ཅི། འོ་དེ་རེད། གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་སྐུ་མཚམས་བཞུགས་པའི་ཁ་ཐུག་ལ། དེ་ནས་འདི་ག་རེ་ཟེར་དགོས་རེད། ད་དེའི་ཁ་ཐུག་ལ། མེ་རྒོད་ཀྱི་ སེང་གེའི་འོ་མ་བཞོས་བྱས། དེ་ནས་དེ་བྱས་ནས་དེ་འདི་ནང་ལོགས་ད་སྨན་སྣ་ད་སྨན་དང་འདྲ་མི་འདྲ་ད་དུག་ཡ་དང་། དེ་ནས་ན་ཚ་རྙིང་པ་འདྲ་བོ་དེ་འདྲ་ལ་ད་ཞེ་པོ་ཅིག་ཕན་པོ་ཡོད། ད་སྤྱིར་བཏང་དེ་རིལ་བུ་དེ་བོད་ནས་སྐད་གྲགས་ཆེན་པོ་རེད་ཤག་དེ་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་དང་པོའི་སྐབས་ཀྱི་ང་ཚོ་ད་ལྟའི་རིན་པོ་ཆེ་གཟིམ་ཁང་གསར་པ་ཅིག་ང་ཚོ་བརྒྱབ་འདུག་བ། གཟིམ་ཁང་གསར་པ་བརྒྱབ་པའི་ཁ་ཐུག་ལ་དེ་ཚ་ཁང་ཅིག་འདུག་ཚ་ཁང་དེའི་ནང་ལོགས་ནས་ཐོན་བཞག་པའི་གི་ད་དེ་ཚོ་རེད། ཚ་ཚ། རྙིང་པ་རེད་ད། ད་དེ་ཚོ་བོད་པའི་སྔོན་མའི་གི་བོད་པའི་གི་ད་ཅ་ལག་བེད་སྤྱོད་བཏང་ཡག་གི་ཅིག་ཡོད་རེད་བ། ད་དེ་ཚོ་མེ་ལྕགས་ཟེར་མེ་སྤར་ཡག་དང་། དེ་ནས་འདི་རྡོ་ཁོག་ཟེར་རྡོ་ཁོག་ད་སྔོན་མ་རྡོ་ཁུག་མ། ད་དེ་ནི་བོད་པའི་གོ་ཆ། ད་དེ་བ་ད་དེའི་ཁ་ཐུག་ལ་བོད་པའི་ཅ་ལག་མང་པོ་ཡོད་རེད་བ། དེ་བ་ལ་བཀའ་བློན་སྦུག་ལ། ད་དེ་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་དང་པོའི་དགོན་པ་ལ་བཞག་བཞག་པའི་སྐྱོགས་ཅིག་རེད་ཤག་ད་དེ་ཚོ་ད་དངུལ་འདི་གའི་བོད་ཀྱི་དངུལ་སྔོན་མ་བེད་སྤྱོད་བཏང་བཞག་པའི་དངུལ་ཆ་ཚང་ཡོད་རེད་ནའོ། ཊམ་ཀ་ད་དེའི་ནང་ལོགས་ནས་ང་ཚོ་འདི་ད་བོད་པའི་དངུལ་མང་པོ་འདུག་འདི་ང་ཚོ་རྒྱ་གར་གྱི་སྟོང་ཕྲག་ལོར་བྱེད་འདུག་འདི་ལོ་གཅིག་ཙམ་བཏོན་ནས་དེ་སྒོ་བརྒྱབ་རེད་ཟེར་གྱི་འདུག་སྟོང་ལོ་དེ་རྙིང་པ་རེད་ཤག་ད་དེ་ཚོ་བོད་སྐད་བྱས། དེ་ནས་དེ་ང་ཚོ་བོད་པ་རང་གི་ལག་པས་བཟོས་བཞག་པའི་དཀར་ཡོལ་ཅིག་རེད་ཤག་བོད་སྐད་དེ། ད་དེ་ཚོ་མང་ཆེ་རིན་པོ་ཆེ་གཟིམ་ཆུང་ནང་གི་འདི་རེད་སྐུ་ཆས། འདི་ད་རྒྱལ་བ་སྐལ་བཟང་རྒྱ་མཚོ་སྔོན་མ་འདི་ནས་བླ་བྲང་ལ་ཡོད་བསྡད་པ་ཅིག་རེད་ཤག་མཆོད་རྟེན་ཅིག་ཅོག་ཙེ་འདི་ད་ལྟ་ཨ་མདོ་དགེ་འདུན་ཆོས་འཕེལ་གྱིས་བེད་སྤྱོད་བཏང་བཞག་པའི་ཅོག་ཙེ་ཅིག་རེད་ཤག་ཨ་ལས། ལའོ། དེའི་སྒང་ལ་སྤྱིར་བཏང་ཡི་གེ་ཅིག་བྲིས་ཤག་ཡི་གེ་འདི་ད་ཕལ་ཆེར་བསུབས་ཚར་ཤག་ཡི་གེ་འདི་གསལ་པོ་མི་འདུག་ལ། མཐར་ཕྱིན་བ་བུ་གིས་ཕ་གིར་ཁོང་ཚོ་ད་ཨ་མདོ་དགེ་འདུན་ཆོས་འཕེལ་སྔོན་མ་ཕ་གིར་བཞུགས་གནང་ཡིན་ཟེར་བ། ཨོ་དེ་ནས་ཚུར་རག་རྒྱུ་རེད་ཤག་ད་ཡི་གེ་འདི་གའི་ཚང་མ་འདི་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་གཉིས་པ་དང་དེ་ནས་སེ་ར་བྱེས་དང་སྦལ་ཏི་ཁམས་ཚན་ཡོད་རེད་བ། ཁོང་ཚོ་ཕར་ཚུར་འབྲེལ་བ་གི་ཡི་གེ་བཏང་བཞག་པའི་གི་ཡི་གེ་དེ་ཚོ་རེད་ཤག་ཕར་བཏང་བཞག་པ་དང་ཚུར་བཏང་བཞག་པ། ག་ཟེར་ན་གྲོ་མོ་དགེ་བཤེས་རིན་པོ་ཆེ་གི་འདི་ད་སེ་ར་བྱེས་སྦལ་ཏི་ཁམས་ཚན་ཁོངས་རེད་བ། དེ་ཡིན་ཙང་ད་འདི་ག་ཟེར་དགོས་རེད། རིན་པོ་ཆེ་དང་འབྲེལ་བ་ཡོད་པའི་གི་དཔང་རྟགས་འདྲ་བོ་ཞིག་རེད།